མྱུ་གུ་གང་འདྲ་ཞིག་ན་ཁོ་རྒྱུ་དེ་ལས་འབྲས་བུ་དེ་སྐྱེ་བ་ལ། དེའི་རྐྱེན་གྱིས་སྐྱེ་བཅུག་མཁན་གྱི་ཁོ་མི་གེ་ནི་དཔེར་ན་ང་ཚོའི་མི་གེ་ས་ནང་ལོགས་ལ་སོན་དེ་ག་དེ་བཏབ་བཞག་ཡོད་རེད་བ། བཏབ་བཞག་དུས་སྐབས་ལ་ཁོ་གང་ཚ་ཞིག་ནས་ཁོ་དེ་གི་ས་ག་ལ་ཡང་དོན་ནས་ཨ་ནི་ལོ་མ་དེ་ག་སྔོ་ཏིག་ཏིག་བྱས། ཨ་ནི་དེ་ནི་ཡང་ཁོ་མེ་ཏོག་དེ་ག་འཆར། ཨ་ནི་དེའི་ནང་ལོགས་ལ་སོན་དེ་ག་དེ་དོན་ཡོང་དགོས་རེད་བ། ད་ཡང་ལྷ་ཡང་དེ་འདྲའི་མི་གེ་ནང་ཡོད་སྟངས་ཡོད་ལུགས་དེ་དེའི་ནང་ལོགས་ལ་དཀོན་མཆོག་བཞེད་པ་པོ་བཀའ་དྲིན་ཅན་ཁོ་རང་གི་ཞལ་ལག་མེད་པ་ཡིན་ན་ཁོ་ག་འདྲས་ཡོང་ཤེས་ཀྱི་རེད་ཟེར་ན་ཁོ་ཚོ་སྐད་ཆ་དེ་རེད་དོ། རེད་དོ་དེ། བྱས་ཙང་ད་ང་ཚོས་དེ་ལ་ལན་ག་རེ་རྒྱག་དགོས་རེད། ང་ཚོས་ལན་རྒྱག་ཡས་ཅིག་མ་གཏོགས་ལྷག་ཡོད་མ་རེད། དེ་ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བའི་དབང་གིས་ཡོང་གི་ཡོད་རེད་མ་གཏོགས་བྱེད་པ་པོ་གཙོ་བོའི་དབང་གིས་ཡོང་གི་ཡོད་མ་རེད་ཟེར་ལན་དེ་རྒྱག་རྒྱུ་རེད། དེ་མ་རྒྱག་པ་ཡིན་ན་ན། ཨོ་ཁྱེད་རང་ཚོ་གསུངས་པ་ད་ག་རང་རེད་ཟེར་ཁས་ལེན་རྒྱུ་རེད། དེ་གཉིས་མ་གཏོགས་གདམ་ག་ཡོད་མ་རེད་ད། བྱས་ཙང་ཡོད་པ་ཡིན་ཙང་དྲི་བ་དེ་དཔེ་གནད་འགག་ཚ་པོ་རེད། འདི་དྲི་བ་དེ་གི་རྒྱག་རྒྱུ་ལ་བསམ་བློ་བཏང་ཡོང་དུས་ག་ལ་ད་འོ་ན། ས་བོན་ལས་མྱུ་གུ་སྐྱེ་བའི་བང་རིམ་དེ་རྟེན་ཅིང་འབྲེལ་བར་འབྱུང་བ་གི་ག་འདྲས་སེ་ཡོང་གི་ཡོད་རེད་ཟེར་བསྐྱར་དུ་དྲིས་དགོས་རེད་བ། རིགས་པ་སྐྱེ་བ་དེ་གི་དཔེ་ནག་པོ་རེད་དོ། རིགས་པ་ཧ་ཅང་གི་ཚ་པོ། དྲིས་ཡོང་དུས་ག་ལ་ད་ང་ཚོ་ག་རེ་བཤད་དགོས་རེད། ལན་རྒྱག་དགོས་རེད་བ། ཏན་ཏན་རེད། ཏན་ཏན་རེད་མ་འདི་འདྲ་འདྲ་བྱས་ན་ཕན་གི་མ་རེད་བ། ད་འདི་ལ་ངས་གཅིག་གིས་ན་ང་དགེ་ལུགས་ཡིན་པའི་ཆ་ནས་ཡང་རྗེ་ཙོང་ཁ་པའི་ལྟ་གྲུབ་ལ་ཞེན་ཁོག་ཚ་དྲགས་པའི་ཡིན་སྲིད་ཀྱི་རེད་དེ། ངས་ནང་བཞིན་འདི་གི་གོ་བ་དེ་ལ་རྗེ་ཙོང་ཁ་པས་ཞིག་པའི་དབང་གིས་འབྲས་བུ་སྐྱེ་ཟེར་ཞུ་བ། འདི་དཔེ་གནད་འགག་ཆེ་བ་མཐོང་གི་རེད། ཞིག་པའི་ཟེར་དུས་ག་ནི་རྒྱུ་མཚན་རེད། མང་པོ་ཞིག་ག་རེ་གོ་གི་ལབ་ན། ཞིག་པའི་ཞིག་པ་ཟེར་དུས་ག་ནི་ཞིག་པ་ཟེར་ན་རྡོག་རྡོག་ཅིག་ཕ་གིར་བཞག་དེ་གི་འབྲས་བུ་བསྐྲུན་གྱི་ཡོད་པ་བཟོ་འདྲ་ཞིག་གོ་བསྡད་ཀྱི་རེད། འོ་འདི་ཅི་ནས་རྩ་ནས་མ་རེད། དེ་དགེ་ལུགས་པའི་ནང་ལོགས་ལ་དཔེ་གོ་གི་ཡོད་རེད་དེ། ཞིག་པའི་ཟེར་རྒྱུ་མཚན་རེད། ག་རེ་བྱེད་ཀྱི་རེད་ན་འབྲས་བུ་སྐྱེ་བ་དེ་ཞིག་པའི་དབང་གིས་སྐྱེ་བ་རེད་ཟེར་ནས་རྒྱུ་མཚན་ལ་བཀལ་བ་རེད། རྟགས་ལ་སྦྱར་བ་རེད། གཏན་ཚིགས་འདྲ་བོ་ཅིག་ལ། དེ་ག་རེ་གོ་ཡོང་གི་རེད་ཟེར་ལབ་དུས་ག་ལ། མྱུ་གུ་ཅིག་སྐྱེ་ཡོང་དུས་ག་ལ། དེ་མྱུ་གུ་སྐྱེ་ཡས་དེ་ག་རེ་བཀའ་དྲིན་རེད་ཟེར་དུས་ག་ནས་དེ་གི་རྒྱུ་ས་བོན་དེ་ཞིག་པའི་དབང་གིས་ཁོ་སྐྱེ་ཡོང་གི་རེད། མ་གཏོགས་བྱེད་པ་པོ་བློ་ཡི་གཡོ་བ་ཅིག་དང་ཞི་ལ་ཡས་མས་སྐད་ཆ་མ་རེད། རྒྱུ་སྔ་མ་དེ་ཞིག་ཡོང་དུས་ག་ལ་འབྲས་བུ་ཁོ་རང་ཞིག་པ་ཆོས་ཉིད་རེད། འོ་ན་ཞིག་པ་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་དུས། ཞིག་པ་དེ་དངོས་པོ་ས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 ོ་གི་རང་བཞིན་རེད། ཁོ་དྲོད་ཚོགས་ཉིད་ནས་ཁོ་རང་རང་ཚུགས་བསྡད་མ་ཐུབ་ཡས་ཀྱི་འཇིག་འགྲོ་ཡས་དེ་རང་བཞིན་རེད། དེ་སུ་གིས་བཟོ་དགོས་མ་རེད། འབྲས་བུ་སྐྱེ་ཡོང་བ་དེ་སྐད་ཅིག་སྔ་མ་ཞིག་པ་ཡིན་ཙང་ཞིག་པའི་བཀའ་དྲིན་ལ་བརྟེན་ནས་འབྲས་བུ་སྐྱེ་ཡོང་གི་རེད། ཞིག་པའི་འབྲས་བུ་སྐྱེ་ཟེར་ཡས་དེ། གནད་འགག་དེ་མཐོང་གི་ཡོད། ད་དེ་མ་ཡིན་ན་རེད་བ། ད་ང་ཚོ་རྟེན་འབྲེལ་གྱི་དེ་འདྲའི་ལྷ་ཡི་ཞལ་ལག་མེད་པ་ལ་འབྲས་བུ་སྐྱེ་གི་རེད། ག་རེ་རེད་ཟེར་དུས་ག་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ཏེ་མ་གཏོགས་ང་ཚོ་ནང་པ་ལ་ལན་རྒྱག་མཁན་མེད་བ། ད་འོ་ན་ཡོང་རྒྱུ་རིགས་པ་སྐྱེས་པ་དང་མི་རིགས་པ་ཚ་བ་ཡིན་ཙང་དྲི་བ་བཏང་གི་རེད། ཉག་ད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་ཤེས་དགོས་ཡ་ག་རེ་རེད། རྒྱུ་མཚན་སྐད་ཞུ་ལབ་ན་དེ་ནི་མ་ནི་འདྲ་ཡ་བསྡད་ཡ་མ་རེད་བ། རྒྱུ་མཚན་ཞིག་སྐད་དགོས་རེད་བ། དེ་ག་རེ་སྐད་ཀྱི་ཡིན་པས་རྣམ་པ་ཚོས་ལྕགས་དང་དེའི་ཐོག་ལ་སྣོན་པ་རྒྱག་སོང་ན་འགྲིག་རེད། ཡིན་ནའང་ད་ལྟ་ཁོང་ཚོས་ཀྱི་འཇིག་རྟེན་བཀོད་པ་པོ་ཡོད་དགོས་པའི་རྩོད་སྒྲུབ་ཀྱི་རིགས་པ་སྐད་དེ་ཚང་མ་ལོ་དེའི་ནང་ལ་འདུས་བསྡད་ཤག་གང་ལྟར། ག་རེ་ཟེར་དུས་ག་ནས་ཁོ་བང་རིམ་ཞིག་ཏུ་འཇུག་དགོས་ཀྱི་འདུག་ཟེར་ཡ་འདྲ་པོ་དང་། ཁོ་རང་ཕ་གི་ལ་སྒྲིག་འཛུགས་ཅིག་འདུག་བ་ཟེར་ཡ་འདྲ་པོ་དང་། ཁོ་རང་སྐྱེ་བསྡད་དང་འཇིག་བསྡད་འཕེལ་བའི་རིམ་པ་ཞིག་འདུག་བ་ཟེར་ཡ་འདྲ། འདི་ཚོ་ཚང་མ་ལོ་བཟོ་མཁན་ཞིག་མེད་ན་ཡོང་གི་མ་རེད་བ་ཟེར་ཡ་འདྲ་པོ་ཅིག་རེད་ཤག་བྱས་ཙང་ད་ང་ཚོའི་གི་ཚད་མ་རྣམ་འགྲེལ་ནང་ལོགས་ལ་དེ་གི་ཕར་བཀག་དུས་ག་ནས་ག་འདྲས་བཀག་གོ་ལབ་ན། དེ་འདྲའི་དཔེར་ན་བདེན་རྒྱུ་དབྱིབས་ཀྱི་ཁྱད་པར་དང་ཟེར་ནས་དབྱིབས་ཁྱད་པར་ཅན་དུ་ལྡན་པའི་ཕྱིར་ཟེར་ནས་རྟགས་བཀོད་པ་རེད། མུ་སྟེགས་པ་ཚོས། དབྱིབས་དང་ལྡན་པའི་ཕྱིར་ཟེར་ནས། བཀོད་དུས་སྐབས་ལ་ད་དཔལ་ཆོས་ཀྱི་གྲགས་པ་ཚོ་ནང་པའི་ཨ་ནི་ཚད་མ་རིག་པའི་མཁས་པ་ཚོས་ད་མུ་སྟེགས་པ་རིགས་པ་སྐྱེས་པ་ཚོ་ལ་ཕར་དྲི་བ་བཏང་ནས། འཇིག་རྟེན་བཀོད་པ་པོ་ཡོད་དགོས་ཀྱི་འདུག་ག་རེ་ཟེར་ན་དབྱིབས་ཁྱད་པར་དབྱིབས་དང་ལྡན་པའི་ཕྱིར་ཟེར་ཆེད་དུ་རྟགས་བཀོད་ཡོད་དུས་ག་ནས་དེ་འདྲའི་དབྱིབས་ཟེར་དེ་ག་འདྲ་བཞག་གི་ཡིན་པས། དཔེར་ན་ང་ཚོས་ཤེབ་ཟེར། ཨིན་ཇི་ཚིག་ནང་ལ་ཤེབ་ཟེར་འདྲ་པོ་ཅིག་ཡང་ན་ཌི་ཛའིན་ཟེར་འདྲ་པོ་ཅིག་ཆགས་ཀྱི་རེད་བ། ད་ཁོ་དབྱིབས་ཀྱི་བཟོ་ལྟ་འདྲ་ཞིག་ཡོད་རེད་བ། དེ་འདྲའི་དབྱིབས་ཟེར་དེ་དབྱིབས་དེ་ག་པར་བཞག་གི་ཡིན་པས། ཕར་དྲི་བ་ནག་པོ་བཏང་པ་རེད་བ། དབྱིབས་ཁྱད་པར་ཅན་ལ་བཞག་གི་ཡོད་པས་སྤྱིར་བཏང་གི་དབྱིབས་ཙམ་ལ་བཞག་གི་རེད་པས། དབྱིབས་ཁྱད་པར་ཅན་ལ་བཞག་གི་ཡོད་ཟེར་ཁས་ལེན་རྒྱག་པ་ཡིན་ད་ཟེར། དེ་དབྱིབས་ཁྱད་པར་ཅན་ཟེར་དེ་ག་རེ་རེད། འོ་དེ་བྱེད་པ་པོ་གཙོ་བོ་དེ་བཀོད་བཞག་པའི་དབྱིབས་ཁྱད་པར་ཅན་རེད་ཟེར་ལབ་པ་ཡིན་ན་རྟགས་ཁོ་རང་འགྲིག་གི་མི་འདུག་བ། རྟགས་ཁོ་རང་འགྲིག་ཆ་ཆགས་འགྲོ་གི་རེད། ང་ཚོ་སྒྲུབ་བསྡད་དེ་འཇིག་རྟེན་བཀོད་པ་པོ་སྒྲུབ་བསྡད་ཀྱི་ཡོད་པ་ཡིན་ཙང་འཇིག་རྟེན་བཀོད་པ་པོས་བསྐྲུན་བཞག་པའི་དབྱིབས་ཁྱད་པར་ཅན་དུ་ལྡན་པའི་ཕྱིར་རྟགས་བཀོད་པ་ཡིན་ན་བསྒྲུབ་བྱ་ཁོ་རང་བསྒྲུབ་བྱ་ལ་སླེབས་ཡོང་གི་འདུག་བ་ཟེར་ནས་ཕར་དཔྱད་འཕངས་པ་རེད། ད་དེ་མ་རེད་ད། དབྱིབས་ཙམ་རེད་ཟེར་ནས་རྟགས་བཀོད་པ་ཡིན་ན། ཁྱབ་པ་གྲུབ་ཀྱི་མི་འདུག་ཟེར། དབྱིབས་ཙམ་ང་ཚོས་ཀྱང་མཐོང་གི་འདུག་དབྱིབས་ཙམ་དུ་ང་ཚོས་ཀྱང་མཐོང་གི་ཡོད་རེད། འདི་ཁྱབ་པ་གྲུབ་ཀྱི་མི་འདུག་བ་ཟེར་ནས་ཚད་མ་རྣམ་འགྲེལ་ནང་ལ་བཀའ་རྟགས་འདུག་ཟེར་རེད། དེ་རྣམ་པ་ཚོས་ཀློག་བཞག་པ་ཡིན་ན་མགོ་མ་ཚོས་ག་གལ་ཞིག་མ་རེད། ང་ཚོ་ཡི་གེ་ཀློག་མཁན་ན་གསལ་གསལ་ཐིང་ཐིང་ཡོད་རེད། དཔྱད་པ་མཁན་པོ་གཅིག་གི་མདུན་ལ་དེ་གི་ཐག་བཅད་པ་ཡིན་ན། རིགས་པ་དཔྱད་པའི་མཁན་པོ་དེ་གི་དེ་ཚུར་ལན་ག་རེ་རྒྱག་རེད། ཨ་ལས། ཁྱེད་རང་ཚོ་མཐར་ཐུག་གི་ལྟ་བ་ལ་ཐུག་ཡོད་དུས་ཀ་ནས་རྟག་པ་ཡོད་ཆོག་གི་ཡོད་ན། ང་ཚོའི་ལུགས་ལ་ཡང་འདི་དངོས་ཤུགས་ཀྱི་རྗེས་ཁྱབ་ཀུན་མཁྱེན་ཡེ་ཤེས་རྟག་པ་ཡིན་ཟེར་ཏེ་མཐར་ཐུག་གི་ལྟ་བ་རེད་ད། འདི་ལ་གྲུབ་མཐའ་གོ་དགོས་ཀྱི་ཁྱད་པར་མེད། ང་ཚོའི་ལུགས་ལ་མཐར་ཐུག་གི་ལྟ་བ་ལ་ཀུན་མཁྱེན་ཡེ་ཤེས་རྟག་པ་ཡོད་ཆོག་གི་ཡོད། ཁྱེད་ཚོའི་ལུགས་ལ་ཡོད་ཆོག་གི་འདུག་ཟེར་ལབ་པ་ཡིན་ན། ཨོ་ཁེ་སེམས་ཟེར་ར་བ་ད། དེ་མ་ཚད་ལབ་མ་སོང་བ་དེ། བྱས་ཙང་ང་དེ་ད་ངས་ཁྱོད་རང་ལན་ངོ་མ་དེ་ག་རེ་ཞུས་པ་ཡིན་ན། ད་རྟག་པ་ཁོ་ན་འཇལ་བའི་ཚད་མ་ཟེར་ཞུ་རོགས་པ། འདི་རྟག་པ་ཁོ་ན་འཇལ་བའི་ཚད་མ་ཟེར་ཡ་དེ་ལ་ཞེ་དྲག་གི་བརྟག་དགོས་ཡོད། ངས་ཁ་སང་འདི་རྩོམ་ཤོག་དེ་བྲིས་ནས་ང་ཚོའི་མཁས་པ་གཉིས་ལ་སྤྱན་འབུལ་ཞུས་པ་ཡིན། ཞུ་དུས་སྐབས་ལ་ཁོ་གཉིས་ཀྱི་ཚུལ་ལ་ད་ག་རང་དེའི་ཐོག་ལ་ང་ལ་དྲི་བ་གནང་གི་འདུག་རེད་བ། ད་རྟག་པ་ཁོ་ན་འཇལ་བའི་ཚད་མ་ཅིག་ཡོད་པ་ཡིན་ན། དཔལ་ཆོས་ཀྱི་གྲགས་པའི་རིགས་པ་འདི་ཁོ་རང་གི་ཁྲིད་ཀྱི་བཙུགས་དུས་སྐབས་ནས་ཁྱབ་པ་མེད་འཇོག་གི་རྟགས་ཤིག་བཀོད་བཞག་པ་རེད་ད། རེད་བ། ག་རེ་ཟེར་དུས་སྐབས་ནས་རྟག་པ་ཁོ་ན་འཇལ་བའི་ཚད་མ་དེ་ཆོས་ཅན། མི་རྟག་པ་ཡིན་ཏེ་ཟེར་ནས་ག་རེ་ཟ་དེ་མི་རྟག་པ་ཡིན་པ་སྒྲུབ་མི་ནུས་པར་ཐལ་ཟེར་གྱི་ཆགས་འགྲོ་གི་རེད་བ། ཡིན་ན་ངས་དེ་ཁྲིད་ཀྱི་བཙུགས་དུས་སྐབས་ནས་ད་ལྟ་རྒྱུད་སྟོད་ལ་དགེ་བཤེས་ཆོས་རེད། ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ཁོ་རང་གི་ཡུལ་ལ་མི་རྟག་པའི་ཆོས་ཅན་ཅིག་ཡོད་པ་ཡིན་ན་ཁོ་རང་མི་རྟག་པ་ཡིན་པས་ཁྱབ་པའི་དོན་རེད་མ་གཏོགས། བློ་ཡིན་ན་ཁོ་རང་གི་ཡུལ་ལ་མི་རྟག་པ་ཡོད་པས་ཁྱབ་པའི་དོན་མ་རེད་ཟེར། དེ་ཡང་གོ་རྒྱུ་འདུག་བ། ཁོ་རང་གི་ཡུལ་ལ་འགྱུར་བའི་ཆོས་ཅན་གྱི་མི་རྟག་པ་ཞིག་ཡོད་ན། དེ་འདྲའི་ཡུལ་ཅན་དེ་ཉིད་མི་རྟག་པ་ཡིན་པས་ཁྱབ་འགྲོ་གི་རེད། ཀུན་མཁྱེན་ཡེ་ཤེས་ཡིན་ན་རང་གི་ཡུལ་ལ་མི་རྟག་པ་ཡོད་པས་ཁྱབ་རེད་བ། ཁྱབ་པ་ཡིན་ཙང་ཀུན་མཁྱེན་ཡེ་ཤེས་ཡིན་ན་རྟག་པ་འགྲོ་ས་མེད་པ་འདི་ཁུངས་སྐྱེལ་ཐུབ་ཀྱི་རེད་ཟེར། ད་ད་ལྟ་ཨ་ནི་དེ་ལ་ཞུ། ཌོག་མ་ཟེར་གྱི་དབྱིན་ཇི་ཚིག་ནང་ལོགས་ལ། མཁྲེགས་འཛིན་གྱི་ལྟ་བ་ཟེར་གྱི། ཌོག་མ། དེ་ངེས་པར་དུ་མཁྱེན་དགོས་ཡོད་ཀྱི་རེད། ཌོག་མ་ཟེར། འདིའི་མཁྲེགས་འཛིན་གྱི་ལྟ་བ་དེ་དུས་རབས་20་པ་ཚོས་ཟེར་ན་འདྲ། ད་ཚང་མས་ཀྱི་ཐུགས་སྣང་བྱས་ནས། ཁ་ཆེ་ཇུ་ཡེ་ཤུ་གསུམ་ལ་མ་གཏོགས་ཡོད་པ་བརྩི་གི་མ་རེད། ཧིན་དུ་ལ་ཡོད་ཟེར་མཁན་མེད་གསུང་གི་རེད། ནང་པ་ལ་རྩ་བ་ཉིད་ནས་མེད་པ་བརྩི་གི་རེད། མཁྲེགས་འཛིན་གྱི་ལྟ་བ་དེ། འདིའི་ཌོག་མ་མཁྲེགས་འཛིན་གྱི་ལྟ་བ་དེ་ཡུལ་དུ་མེད་ཀྱི་མཚམས་ག་བ་ཟིན་གྱི་ལབ་ན། ཆོས་ལུགས་དེ་གི་ནང་ལོགས་ལ་ལྷ་གཅིག་མ་གཏོགས་མེད་པ་གཅིག་འཇིག་རྟེན་བཀོད་པ་པོ་གཅིག་ལྷ་གཅིག་ཟེར་ན་དེ་མ་གཏོགས་མེད་ར། གོཌ་ཟེར་བ་ཡིན་ན་དེ་མ་གཏོགས་ཡོད་མ་རེད་ད། ང་རང་ཚོ་ནང་པའི་གི་གོམས་གཤིས་འདྲ་བ་ཅིག་གི་ལྷ་ཟེར་དུས་སྐབས་ནས་དཔེ་འདྲ་མི་འདྲ་མང་པོ་ཞིག་ཚོགས་ནོར་ཡོད་རེད་བ། ཧིན་དུ་ལ་ཡོད་རེད། ཡེ་ཤུ་ཁ་ཆེ་དེ་ཚོ་གི་ལྷ་ཟེར་དུས་སྐབས་ནས་དཀོན་མཆོག་གཙོ་བོ་གཅིག་མ་གཏོགས་འདོད་རྒྱུ་ཡོད་མ་རེད། མི་གི་རྣམ་པ་རོ་དེ་ངས་དེ་འདྲས་ལ་དཀོན་མཆོག་གི་རྣམ་པ་བལྟ་བ་ཡིན་ན་ད་སྡིག་པ་ཆེ་ཤོས་དེ་བརྩི་དགོས་རེད་ཁོ་ཚོས། ལྷ་ཟེར་ན་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ཡེ་ཤུ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ད་ Father of God ཟེར་གྱི་ཡོད་རེད། ཇིའུ་ལ་ད་ག་རང་གཅིག་པ་རེད། ཁ་ཤས་ཡིན་པ་ཡིན་ན་ཨ་ལ་ཟེར་གྱི་ཡོད་རེད་དེ། དོན་ལ་ཁོ་ཚོ་ཚང་མ་ལོ་ད་ལྟ་ Old Testament ཡོད། བའི་བལ་གྱི་དཔེ་ཆ་ Old Testament གི་སྒང་ལ་ཇེ་ནེ་སིས་ཟེར་གྱི་ཡོད་རེད། དེའི་གི་ནང་ལོགས་ལ་འཇིག་རྟེན་བཀོད་པ་པོ་དེ་ནི་མར་དག་པ་རེད། དེ་ནི་མར་ལ་ད་ལྟ་ཁོ་ཚོ་གི་བླ་བརྒྱུད་འདྲ་པོ་བརྩིས་པ་ན་བླ་བརྒྱུད་24་པ་དེ་ཨབ་ར་ཧམ་ཟེར་གྱི་ཡོད་རེད། ཨབ་ར་ཧམ་ནི་ད་ཁ་ཤས་ཆད་པ་རེད། ཁ་ཤས་དག་ཟུར་དུ་ཆད་པ་ཡིན་ཟེར་གྱི་ཡོད་རེད། ཁ་ཤས་ཁོ་རང་ཚོ་གི་ཨབ་ར་ཧམ་གྱི་ཆོས་བརྒྱུད་ཀྱི་མཐའ་མ་དེ་ཁོ་ཚོའི་ཡིན་ཟེར་ད། དཔེར་ན་ཧིན་དུ་ནང་ལོགས་ལ་བེ་དཱན་ཏ་ཁོ་ཚོའི་གི་ད་རིག་བྱེད་ཀྱི་མཐའ་མཇུག་དེ་ཡིན་ཟེར་གྱི་ཡོད་རེད། དེ་ནང་བཞིན་བྱས་ནས། བྱས་ཙང་ད་ཧིན་དུ་ནང་ལོགས་ལ་ཚུར་སླེབས་དུས་སྐབས་ནས་ཧིན་དུ་ནང་ལོགས་ལ་ཡང་འཇིག་རྟེན་བཀོད་པ་པོ་ཟེར་དུས་སྐབས་ནས་འདོད་མཁན་ཚོ་གཅིག་མ་གཏོགས་འདོད་མཁན་ཡོད་མ་རེད། དཔེར་ན་དེང་སང་འདྲ་པོ་ཞིག་ད་མང་ཆེ་བ་བྲ་མན་གྱི་ད་འདོད་མཁན་རེད་མ་གཏོགས། སྤྱིར་བཏང་བྱས་ན་ད་དུང་ལ་ཡང་ཨ་ནི་ཤ་བི་ནི་ཛམ། ཨ་ནི་བི་ཤི་ནུ་ཛམ། ཨ་ནི་བྲ་མ་ནི་ཛམ། ཨ་ནི་ཤཱན་ཏི་ཛམ་ཟེར་ནས་རྒྱ་གར་ནང་ལ་ཆོས་བརྒྱུད་མང་པོ་འདུག་དོན་ལ་ག་རེ་ལབ་དགོས་རེད། དབང་ཕྱུག་གི་རྗེས་འཇུག་པ། ཨ་ནི་ཚངས་པའི་རྗེས་འཇུག་པ། ཁྱབ་འཇུག་གི་རྗེས་འཇུག་པ། ཤ་ཏི་ཟེར་ཡས་དེ་ཡུལ་ཆུ་གར་ས་དེ་ཧིན་དུ་གི་ལྷ་མོ་ཅིག་ཡོད་རེད། དེ་གི་རྗེས་འཇུག་པ་ཟེར་ནས། བྱས་ཙང་ཁོང་ཚོ་ག་རེ་རྗེས་འཇུག་ཡིན་པ་དེ་ག་དེ་བྱེད་པ་པོ་སྒྲུབ་ཡོང་གི་རེད་ད། རྒྱ་གར་ནང་ལོགས་རིག་བྱེད་ལྟ་གྲུབ་མང་པོ་གཅིག་པ་ཡིན་པ་གང་ཤེས་ལ་བྱེད་པ་པོ་སུ་འདོད་དང་མི་འདོད་ལ་ཁྱད་པར་ཡོད་རེད། ཚང་མ་གཅིག་པ་མ་རེད། ད་ལྟ་ཡིན་ནའི་རྟགས་བཀོད་དེ་དེ་ག་རེ་བཀོད་པ་ལབ་ན་སོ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 ་གི་འདོད་ཕྱོགས་ལ་ཕར་འགྲོ་འགྲོ་གི་རེད། ཁོ་བྱེད་པ་པོ་ཞིག་ཡོད་དགོས་ཀྱི་འདུག་སོགས་ཀྱི་རྩོད་སྒྲུབ་ཀྱི་རིགས་པ་དེ་གས་དེ་ཁྱེར་ནས་ད་དེ་འདྲའི་བྱེད་པ་པོ་དེ་ཁ་ཅིག་གིས་ཚངས་པ་རེད་ཟེར་གྱི་རེད། ཁ་ཅིག་གིས་དབང་ཕྱུག་རེད་ཟེར་གྱི་རེད། ཁ་ཅིག་གིས་འོ་ད་ཤཱན་ཏི་རེད་ཟེར་གྱི་རེད། ཁ་ཅིག་གིས་ཨ་ལ་རེད་ཟེར་གྱི་རེད། ཡིན་ན་རྟགས་དེ་ཚོ་གིས་ཡིན་གཅིག་མིན་གཅིག་དབང་ཕྱུག་ཡིན་གྱི་མིན་རྟགས་ལ་ཁྱེར་འགྲོ་གི་ཡོད་མ་རེད། ད་སེ་ཆོས་བརྒྱུད་སོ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 ་གི་དད་པ་དོགས་སྣང་སྐད་ཆ་རེད། བྱས། དེ་དང་འབྲེལ་བའི་ཐོག་ནས་ད་ལྟ་དབང་ཕྱུག་རྟག་པ་འགོག་ཚུལ་སྐོར་ལ་ཡང་ཚིག་ཁ་ཤས་ཤིག་ང་ཞུ་གི་ཡིན། ད་ལྟ་དབང་ཕྱུག་དེ་ཨ་ནི་རྟག་པ་རབ་བྱུང་ཨ་ནི་ཆ་མེད་ཨ་ནི་ཀུན་གྱི་བྱེད་པ་པོ་ཟེར། ད་ཚིག་རིང་པོ་དེ་ཐུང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 ་ཞུས་པ་ཡིན་ན་ཨ་ནི་བཞི་ཟེར་ཞུ་བ། བྱས་ཙང་ད་རྟག་པ་རབ་བྱུང་ཟེར་དུས་ཨ་ནི་རྟག་པའི་ད་རང་བྱུང་ཟེར་དེ་ཚོ། རང་བྱུང་གི་སྐོར་བཤད་ཡོང་དུས་ཙམ་སྤྱིར་བཏང་དབང་ཕྱུག་རྗེས་འབྲང་བ་ཟེར་ནས་ད་ད་ལྟ་ཁོ་རང་གི་ཕྱོགས་སྔ་ཕྱོགས་སྔ་གསུང་ཡས་ཀྱི་ད་ལྟ་ཕྱོགས་སྔ་དེ་ཨ་ནི་མི་གསལ་བོ་གསུངས་སོང་། འོ་དེའི་གི་ཨ་ནི་ག་རེ་ཟེར་དགོས་རེད་ད། རྒྱུ་མེད་པར་སྨྲ་བ་འདོད་མཁན་དེ་རེད་མི་འདུག་སྟེ། ཡང་ཕྱོགས་གཅིག་ནས་དབང་ཕྱུག་ཁོ་རང་རྟག་པ་རང་བྱུང་ཡིན་པའི་ལབ་པའི་ཆ་ནས་རྒྱུ་མེད་སྨྲ་བ་འདོད་མཁན་ཕྱོགས་ལ་སླེབས་འགྲོ་གི་ཟེར་ཅིག་འཇིག་རྟེན་རྒྱང་འཕེན་པས་ནི་རྒྱུ་མེད་སྨྲ་བ་ཟེར་དུས་ཙམ་པ་ཨ་ནི་ཅིག་ཨ་ནི་མེ་ལ་དུ་བ་སྐྱེ་གི་མ་རེད་ཟེར་རོ། ས་བོན་ལ་མྱུ་གུ་སྐྱེ་གི་མ་རེད་ཟེར་རོ། དེ་འདྲས་ཀྱི་རྒྱུ་མེད་པ་ད་ཁས་ལེན་གྱི་ཡོད་མ་རེད་པ་ད། ཐོག་མར་ང་ཚོ་སྣོད་བཅུད་བཀོད་པ་ཆགས་འོང་དུས་ཙམ་པ་ནམ་མཁའ་སྟོང་སང་ཞིག་མ་གཏོགས་གང་ཡང་ཡོད་མ་རེད་པ། ད་དེ་ལ་ཡང་ཨ་ནི་ལྟ་གྲུབ་སྨྲ་བ་ཚོ་གིས་དེ་ལན་རྒྱབ་འོང་དུས་ཙམ་པ་འགའ་ཤས་ཀྱིས་ཨ་ནི་སྤྱི་གཙོ་བོ་གིས་བཟོས་བཞག་པ་རེད་ཟེར་རོ། འགའ་ཤས་ཀྱིས་ཟེར་ན་ཨ་ནི་འཇིག་རྟེན་བཀོད་པ་པོ་གིས་ཨ་ནི་བཀོད་བཞག་པ་རེད་ཟེར་རོ། ནང་པ་སངས་རྒྱས་པས་ནི་བྱས་པ་ཡིན་ན་ཨ་ནི་ལས་ལ་བརྟེན་ནས་བྱུང་བ་རེད་ཟེར་རོ། ཨ་ནི་རྒྱང་འཕེན་པས་ག་རེ་གསུངས་པ་རེད་ཟེར་ན། འཇིག་རྟེན་བཀོད་པ་པོས་ཡང་བཟོས་བཞག་རྒྱུ་ཡོད་མ་རེད། ཨ་ནི་ལས་ལ་བརྟེན་ནས་བཟོས་བཞག་རྒྱུ་ཡོད་མ་རེད། ཁོ་རང་ཁོ་རང་རང་བྱུང་རེད། དེའི་དཔེར་བརྗོད་དེ་ལ་ཡང་ཨ་ནི་ཅིག་ཚེར་མ་རྣོན་པོ་ཆགས་ཡ་འདྲ་པོ་དང་། ཨ་ནི་ཅིག་སྲན་མ་རིལ་རིལ་ཡིན་པ་འདྲ་པོ་དང་། རྨ་བྱའི་མདོངས་ཕུན་སུམ་ཚོགས་པ་དེ་ཡོད་ཡ་ཞེས་པ་དེ་སྐྱེས་བུ་དེ་ཡི་རྒྱུ་མེད་པ་ངོ་བོ་ཉིད་ལས་བྱུང་བ་རེད། ད་ག་ནང་བཞིན་གྱི་ནང་པའི་གཞུང་ནས་རྒྱུ་མཐུན་པ་ལས་འབྲས་བུ་མཐུན་པ་ཞིག་དགོས་ཟེར་ཡ་དེ་གྱད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་ཕ་ཤེས་རབ་ཅན་ལ་བུ་གླེན་པ་སྐྱེ་གི་འདུག་བ། ཕ་གླེན་པ་ལས་བུ་ཤེས་རབ་ཅན་གྱི་ལྡོག་ནས་སྐྱེ་གི་འདུག་བ། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་ཟེར་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སེར་སྣ་ཅན་གང་ལས་ཕྱུག་པ་འདུག་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་སྲོག་གཅོད་སྤངས་ནས་ཨ་ནི་ཞེ་པོ་ཅིག་ཚེ་རིང་པོ་བསྡད་ཀྱི་ཟེར་ཡ་ཏག་ཏག་ཡོད་མ་རེད། ཤན་པ་འགའ་ཞིག་ཚེ་རིང་པོ་ཞེ་པོ་དེ་བསྡད་ཀྱི་འདུག་བ་ཟེར་བྱས་ད་དེ་འདྲའི་ཐོག་ནས་ཨ་ནི་ཁོ་རང་ཚོ་རྒྱུ་མེད་པ་སྨྲ་གི་ཡོད་རེད་བ། དེ་ཙང་དེ་ནང་བཞིན་བྱས་ན་ད་འདི་དབང་ཕྱུག་རྗེས་འབྲང་དེ་ཚོ་ཡིན་ན་ཡང་། དབང་ཕྱུག་ཁོ་རང་རྟག་པ་རབ་བྱུང་སྐྱེས་པ་རེད། ཁོ་རང་ངོ་བོ་ཉིད་ཀྱིས་བྱུང་བ་རེད། ག་གེ་བཟོ་མཁན་ཡོད་མ་རེད་ཟེར་བ། ད་ནང་པས་བལྟས་པ་ཡིན་ན། དབང་ཕྱུག་ཁོ་རང་རྒྱུ་མེད་རྐྱེན་མེད་ངོ་བོ་ཉིད་ཀྱིས་བྱུང་གི་ཡོད་ན། ང་ཚོ་ཚང་མ་བྱེད་པ་པོ་ཆགས་དགོས་ད། རྒྱུ་རྐྱེན་མེད་པ་ལ་བྱུང་གི་ཡོད་ན། དཔེར་ན་རྨ་བྱའི་མདོངས་ཕུན་སུམ་ཚོགས་པ་དེ་ནི་རྒྱུ་མེད་པ་ངོ་བོ་ཉིད་ཀྱིས་བྱུང་གི་ཡོད་ན། འདི་བྱ་རོག་ལ་ཡོད་ཆོག་གི་རེད་བ། ག་རེ་བྱས་ནས་ཡོད་ཆོག་གི་མ་རེད། འོ་འདུག་ཟེར་ཡང་དྲི་བ་བཀོད་ན་བཀོད་ཡ་ཡོད་མཁན་བཟོ་འདྲ་ཞིག་འདུག་བ། ད་རྟག་པ་ཡིན་པ་འགོག་ཡ་དེ་ད་གིན་མ་གསལ་ཐག་ཆོད་གསུངས་གནང་སོང་། རྩ་བ་ཁོ་རང་བྱས་པ་ཡིན་ན། ད་མདོར་བསྡུས་པ་ཡིན་ན། ཡུལ་ཤེས་བྱ་མི་རྟག་པ་ཉིད་ཀྱིས་ཡུལ་ཅན་ཚད་མ་དེ་ནི་རྟག་པ་ཡོང་ཤེས་ཀྱི་མ་རེད། མི་རྟག་པ་ཡིན་དགོས་རེད། ཡུལ་ཅན་མི་རྟག་པ་ཡིན་ཙང་དེ་རྒྱུན་ལྡན་གྱི་གང་ཟག་རྟག་པ་ཞིག་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད། དེ་འདྲའི་གི་རྟག་པ་རབ་བྱུང་གི་ཚད་མའི་སྐྱེས་བུ་ཞིག་མེད་པ་ཡིན་ཙང་ཨ་ནི་བྱེད་པ་པོ་དེ་ཡོང་ཤེས་ཀྱི་མ་རེད་ཞེས་བྱས་རིམ་པ་དེའི་ཐོག་འགྲོ་གི་ཡོད་རེད་བ། དེ་ཡིན་ཙང་རྣམ་འགྲེལ་རྩ་བ་ཁོ་རང་ནས་རིམ་བཞིན་སྐྱེ་བ་ཅན་དག་གི་རྟགས་ལས་སྐྱེ་བ་མི་འཐད་ཕྱིར་གསུངས་ཡོད་རེད་བ། མཛོད་ནང་ལ་བྱས་པ་ཡིན་ན་ཡང་། དབང་ཕྱུག་སོགས་མིན་རིམ་སོགས་ཕྱིར། དབང་ཕྱུག་རྟག་པ་རབ་བྱུང་ལས་སྣོད་བཅུད་བཀོད་པ་བྱུང་ཡོད་མ་རེད། སྣོད་བཅུད་དེ་གྱད་རིམ་ཅན་དུ་བྱུང་འདུག་ཨ། དེ་སོགས་ཁུངས་ནང་ལོགས་ལ་རིམ་གྱིས་བསྟན་འདུག་ཨ། རྟག་པའི་འབྲས་བུ་སྐྱེ་བ་ཡིན་ན་རྒྱུ་རྐྱེན་ཚོགས་མ་ཚོགས་ལ་ལྟོས་དགོས་ཡ་ཡོད་མ་རེད། ཁོ་རྒྱུ་འཁོར་དང་འགྱུར་ལྡོག་མེད་པ་ག་དུས་ཡིན་ན་ཡོད་ཡོད་པ་རེད་བ། དེ་ཡོད་པ་ཡིན་ན་འབྲས་བུ་དེ་ག་དུས་ཡིན་ན་ཡོད་ཡོད་པ་ཡིན་དགོས་རེད། ཡང་ན་ནི་ག་དུས་ཡིན་ན་མེད་དགོས་རེད། མདོར་ན་རྒྱུ་མེད་ལས་སྐྱེ་བ་དང་རྟག་པའི་རྒྱུ་ལས་སྐྱེ་བ་ཁ་ན་འབྲས་བུ་ག་དུས་ཡིན་ན་ཡོད་ཡོད་པ་ཡང་ན་མེད་མེད་པ་དེ་གཉིས་མ་འདོད་རེད། དེ་ཙང་རྟག་པའི་རྒྱུ་ལས་སྐྱེ་བ་དང་ཡང་འཐད་ཀྱི་མ་རེད། ད་ག་ནང་བཞིན་ཆ་མེད། ཆ་མེད་གཅིག་གིས་སྣོད་བཅུད་བཀོད་པ་ག་འདྲ་ཞིག་བསྐྲུན་ཐུབ་ཀྱི་རེད། དཔེར་ན་ང་ཚོ་རྫ་བུམ་འདྲ་བོ་བཟོ་བ་བྱས་ན། ཨ་ནི་བཟོ་མཁན་གྱི་གང་ཟག་དང་འཇིམ་པ་དང་ཨ་ནི་འཁོར་ལོ་དང་མང་པོ་ཅིག་ལ་བརྟེན་ནས་གྲུབ་པ་མ་གཏོགས་གཅིག་གིས་རྒྱུ་གཅིག་གིས་རྒྱུ་ཆ་མེད་གཅིག་གིས་ག་འདྲ་བསྐྲུན་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོའི་དཔེ་ཆའི་ནང་ལོགས་ལ། སྐྱེས་རབས་ནང་ལོགས་ལ། རྒྱུ་གཅིག་གིས་ཀུན་འགྲུབ་པ་དེ་ན་གང་ཡང་ཡོད་མ་ཡིན་ཟེར་རོ། སྤྱོད་འཇུག་ནང་ལོགས་ལ། རྐྱེན་གཅིག་གིས་ཀུན་ནས་ཀུན་འགྲུབ་པ་དེ་ན་གང་ཡང་ཡོད་མ་ཡིན་ཟེར་རོ། རྒྱུ་རྐྱེན་མང་པོ་ཚོགས་ནས་འགྲུབ་དགོས་རེད་མ་གཏོགས་ད་ག་ཟེར་འགྲུབ་ཡ་ཡོད་མ་རེད། ད་ག་ནང་བཞིན་ད་འདི་དེ་ཐ་མ་དེ་ལ་ཡ། སྣོད་བཅུད་ཐམས་ཅད་བཟོ་བ་པོ་དེ་ལ་ཨ་ནི་ཀུན་མཁྱེན་རེད། ཐམས་ཅད་མཁྱེན་པ་རེད་ཟེར། ད་ང་ཚོ་ས་བཅད་བཀྲམ་དུས་ཙམ་པ། ཤེས་བྱ་ཐམས་ཅད་བཟོ་ཡི་མཁྱེན་པ་ཀུན་མཁྱེན་ཡིན་པ་བཀག་པ། ཐམས་ཅད་ཀྱི་གནས་ལུགས་མཁྱེན་མཁན་དེ་ལ་ཨ་ནི་ཀུན་མཁྱེན་ཡིན་པ་གྲུབ་པ་བྱས་བྱས་ད་ང་ཚོ་ནང་ས་བཅད་བཀྲམ་དུ་བཀྲམ་གྱི་ཡོད་རེད་བ། ད་ཤེས་བྱ་ཐམས་ཅད་བཟོ་ཤེས་མཁན་དེ་ཨ་ནི་ཀུན་མཁྱེན་ཡིན་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ལུགས་བཤད་པ་བྱས་བྱས་བྱས་པ་ཡིན་ན་ཨ་ནི་ལས་དང་ཉོན་མོངས་དེ་ཡང་ཀུན་མཁྱེན་རེད་པས་ཟེར་བ། ལས་དང་ཉོན་མོངས་དེ་ནི་ང་ཚོ་ནང་པ་བཤད་བྱས་པ་ཡིན་ན། ཨ་ནི་སེམས་འདུལ་མ་འདུལ་བའི་ཐོག་ནས་ལས་བཟང་ངན་བསགས། ལས་གོང་གི་སྣོད་བཅུད་བཟང་ངན་དུ་གྲུབ་ཀྱི་ཡོད་རེད་བ། དེ་ཡིན་ཙང་དབུ་མ་འཇུག་པའི་ནང་ལོགས་ལ་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན། འགྲོ་བ་མ་ལུས་ལས་ལས་སྐྱེས་པ་གསུངས། སེམས་སྤངས་ནས་ཀྱང་ལས་ཀྱང་ཡོད་མ་ཡིན་གསུངས་ཡོད་རེད་བ། མཛོད་ནང་ལོགས་ལ་ཡང་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་གསུངས་ཡོད་རེད་བ། ད་ག་ནང་བཞིན་གྱི་ད་ནང་པ་སངས་རྒྱས་ཀྱི་ངོས་ནས་བཤད་པ་ཡིན་ན། སྣོད་བཅུད་དང་འཁོར་འདས་ཀྱི་བྱེད་པ་པོ་དང་། མདོར་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མར་ངན་སོང་གི་སྡུག་བསྔལ་ཚང་མ་སེམས་ཁོ་རང་འདུལ་མ་རུང་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་རྗེ་བདག་ཉིད་ཆེན་པོ་གི་ནི་སྙན་ངག་གཞུང་ནང་ལོགས་ལ། དཀར་ནག་ལས་ནི་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་ལ་རག་ལས་པའི་བྱས་བྱས། སེམས་རྒྱུད་འདུལ་མ་འདུལ་ཐོག་ནས་ཆ་མ་གྲུབ་བསྡད་པ་མ་གཏོགས་དེ་ཡོད་མ་རེད། དེ་བྱེད་དུས་ཙམ་པ། ནང་པ་ཞིག་ངོས་ནས་བཤད་པ་ཡིན་ན་ཨ་ནི་སེམས་གལ་ཆེན་པོ་ཡིན་པ་དང་། དེ་བྱེད་པ་པོ་ཡིན་པ། འོ་དེ་འདྲ་ཞིག་བཞག་དེ་ཡིས་ད་ལྟ་ང་རང་འདི་མ་གསལ་བཤད་དང་བཅས། ཨ་ནི་ད་ལྟ་ད་ལྟའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡ། ཨ་ནི། དཔེར་ན་རྒན་གོ་ལ་ལགས་ཀྱིས་ད་ལྟ་མ་གསུང་ཡས་འདིའི་ནང་ལོགས། གསུང་རྩོམ་འདིའི་ནང་ལོགས་ལ་ཨ་ནི་ད་ལྟ་འདི། ཕྱོགས་སྔ་དེ་ཡག་པོ་ཞིག་ངོས་འཛིན་གནང་སོང་ང་། དེ་ཡང་མ་ཟད་པའི་དོགས་གཅོད་མང་པོ་ཞིག་གནང་སོང་ང་། བྱས་ཙང་འདི་ཁོ་རང་གི་གསུང་རྩོམ་འདིའི་ནང་ལོགས་ལ་ཡང་ལེགས་བཤད་གསར་པའི་དགའ་སྟོན་བཟོ་འདྲ་པོ་ཞིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་མ་གསུང་བཤད་དངོས་གཞི་གནང་བའི་སྒང་ལ་ཡིན་ན་ཡང་ཨ་ནི་སྒྲ་དག་གསལ་གསུམ་བྱས་ནས་ཕ་གི་ཅིག་ག་རེ་ཟེར་དགོས་རེད། པའི་ཚིག་ག་རེ་ཟེར་དགོས་རེད། ད་ནི་སྒྲ་དག་གསལ་གསུམ་སྒོ་ནས་ཨ་ནི་གསལ་པོ་ཞེ་པོ་ཅིག་མར་གསུངས་སོང་། དེ་ཡིན་དུས་ཙམ་པ་དེའི་ཆ་ནས་བྱས། དེ་ཀྱང་མ་ཟད་པའི་ཨ་ནི་དྲི་བ་དྲིས་ལན་གནང་བའི་སྒང་ལ་ལན་འདེབས་དེ་གྱད་དེ་གསལ་པོ་ཞེ་དྲག་གནང་སོང་། ཨ་ནི་ཅིག་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་རྒན་ལགས་ཀྱིས་དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ། མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ཟེར་ཡ་དེ་དུས་གཅིག་ལ་གནང་བའི་བཟོ་འདྲ་ཞིག་བྱུང་སོང་། བྱས་ཙང་དེ་ཞེ་དྲག་ཡག་པོ་བྱུང་སོང་། དེ་འདྲ་ཕལ་ཆེར་ད་ག་ཡིན་པ་རེད། ད་དུས་ཚོད་སོང་ཡོད་ས་རེད། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།